བཀྲ་ཤིས་བདེ་ལེགས། དེ་རིང་ངས་འདི་ནས་མར་ལ་ལེགས་བཤད་ལྗོན་དབང་གི་འགྲེལ་བཤད་ཅིག་ཞུ་གི་ཡིན། དེ་ཡང་ད་གཙོ་བོ་ཁྱེད་རང་གིས་སྦེལ་ཇམ་ནས་ཨ་ནི་རེ་བ་གནང་བ་ནང་བཞིན། ཨ་ནི་ངས་དེ་ནས་མར་ལ་ཡ་ལེགས་བཤད་ལྗོན་དབང་གི་འགྲེལ་བཤད་གོ་བདེ་པོ་ཅིག་སྟབས་བདེ་པོ་ཅིག་ཉན་བདེ་པོ་ཅིག་བྲིས་བདེ་པོ་ཅིག་སྦྱང་བདེ་པོ་ཅིག་གང་ཅི་སྟབས་བདེ་པོའི་ཐོག་ནས་ཨ་ནི་ལེགས་བཤད་ལྗོན་དབང་གི་གནས་ཚུལ་ཆ་ཚང་ཅིག་ཧ་གོ་ཐུབ་ཡག་གི་ཐབས་ལམ་ཟེར་ན་འདྲ་འདུག་ཨོ། འདི་གི་མར་འགྲེལ་བཤད་ཅིག་ཞུ་གི་ཡིན། ད་དང་པོ་གཞུང་ལུགས་ག་འདྲས་ཅིག་ལ་ཡང་སློབ་སྦྱོང་བྱས་པ་ཡིན་ན་ཡང་ཐོག་མར་གཞུང་ལུགས་འདི་གི་རྩོམ་པ་པོ་སུ་རེད། རྩོམ་པ་པོ་འདི་ཡག་པོ་ཅིག་ཧ་གོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ལྟ་ང་ཚོ་མི་མང་པོ་ཞེ་པོ་ཅིག་གིས་གཞུང་ལུགས་འདི་སྦྱངས་བསྡད་པ་མ་གཏོགས་གཞུང་ལུགས་འདི་གི་རྩོམ་པ་པོ་ག་འདྲས་རེད། རྩོམ་པ་པོ་སུ་རེད། དེ་ག་འདྲས་བྱས་ནས་རྩོམ་པ་རེད་ཟེར་ཡ་དེ་ཧ་གོ་མཁན་དེ་ཉུང་ཉུང་རེད། དེ་འདྲ་ཡིན་ཙང་གཞུང་ལུགས་ག་འདྲས་ཅིག་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་ཐོག་མར་རྩོམ་པ་པོ་དེ་སུ་ཡིན་མིན་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ལེགས་བཤད་ལྗོན་དབང་གི་རྩོམ་པ་པོ་སུ་རེད། གཉིས་པ། ལེགས་བཤད་ལྗོན་དབང་ཟེར་ཡ་དེ་ད་ག་དུས་ཟེར་ན་ནི་བྱུང་རྒྱུ་རེད་ཟེར་ཡ་གི་ཡང་གཞུང་ལུགས་ག་འདྲས་ཅིག་ལ་སློབ་སྦྱོང་བྱས་པ་ཡིན་ན་དེ་གི་རྩོམ་པ་པོ་དང་དེ་གི་བརྩམས་ཆོས་དེ་ག་དུས་ཅིག་ལ་རྩོམ་པ་དང་ག་དུས་ཅིག་ལ་བྱུང་བ་དེ་ཧ་གོ་ཡ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ལེགས་བཤད་ལྗོན་དབང་ག་དུས་བྱུང་བ་རེད་ཟེར་ཡ་གི་གནས་ཚུལ་གཉིས་པ་བྱས། གནས་ཚུལ་གསུམ་པ་དེ། ད་བྱས་ན་ང་ཚོ་ལེགས་བཤད་ལྗོན་དབང་སྦྱང་གི་ཡོད་ན་ལེགས་བཤད་ལྗོན་དབང་གི་བརྗོད་བྱ་ག་རེ་རེད། རེད་བ། དེ་གི་བརྗོད་བྱ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་བསམ་བློ་བཏང་ཡོང་དུས་དོན་ཚན་གསུམ་པ་དེ་བྱས། དེ་ནས་བཞི་པ་དེ། ལེགས་བཤད་ལྗོན་དབང་དེ་ག་རེ་གི་འགྲེལ་པ་རེད། ལེགས་བཤད་ལྗོན་དབང་དེ་འགྲེལ་པ་ཅིག་རེད་བ། དེ་འདྲ་བའི་ལེགས་བཤད་ལྗོན་དབང་དེ་རྩ་བ་ག་རེ་གི་འགྲེལ་པ་རེད། ག་འདྲས་ཅིག་གི་འགྲེལ་པ་རྒྱབ་སྟངས་དེ་ག་འདྲས་བྱས་ནས་བརྒྱབ་པ་རེད་ཟེར་ནས་ངས་དོན་ཚན་བཞི་གི་ཐོག་ནས་མར་ངོ་སྤྲོད་ཞུ་གི་ཡིན། ད་ཐོག་མ། ལེགས་བཤད་ལྗོན་དབང་གི་རྩོམ་པ་པོ་སུ་རེད་ཟེར་ཡ་དེ་རེད། ལེགས་བཤད་ལྗོན་དབང་གི་རྩོམ་པ་པོ་དེ་ནི། དབྱངས་ཅན་གྲུབ་པའི་རྡོ་རྗེ། ཟེར་བྱས། མཚན་ངོ་མ་དེ་ལ་ཡང་བློ་བཟང་ཆོས་འཕེལ། འོ་ཞུ་བའི་ཁོང་རེད། ད་འདི་ཡིན་གཅིག་མིན་གཅིག་མཁྱེན་དགོས་པ་རེད། ལེགས་བཤད་ལྗོན་དབང་གི་རྩོམ་པ་པོ་དེ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ། མཚན་ངོ་མ་བློ་བཟང་ཆོས་འཕེལ། འོ་དེ་རེད། ད་བྱས་པ་ཡིན་ན་དབྱངས་ཅན་གྲུབ་པའི་རྡོ་རྗེ། མཚན་གཞན་ལ་ཡང་བློ་བཟང་ཆོས་འཕེལ་ཞུས་པ། ལེགས་བཤད་ལྗོན་དབང་དང་དཀའ་གནད་གསལ་བའི་མེ་ལོང་གི་རྩོམ་པ་པོ་ཁོང་གི་ད་ཡབ་ཡུམ་གཉིས་དེ་སུ་སུ་རེད་ཟེར་ནས་ལབ་ཡོང་དུས། ཡབ་ཡིན་ན་བཀྲ་ཤིས་ཞུ་ཡ་གཅིག་དང་། ཡུམ་ཡིན་ན་ཚེ་རིང་སྲི་གཅོད་ཟེར་ནས་ཞུས་པ། ད་ཁོང་གཉིས་ཆགས་ཀྱི་ཡོད་རེད། ད་དུས་ཚོད་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་ཕྱི་ལོ་1809ལོ་ལ་འཁྲུངས་ནས་1887ལོ་ལ་དགོངས་པ་རྫོགས་པ། དེ་དུས་སྐབས་ལ་བྱུང་བཞག་པའི་མཁས་པ་ཅིག་ཆགས་ཀྱི་ཡོད་རེད། ད་བྱས་པ་ཡིན་ན། དབྱངས་ཅན་གྲུབ་པའི་རྡོ་རྗེ་དེ་ཨ་ནི་ད་ཡབ་བཀྲ་ཤིས་དང་ད་ཡུམ་ཨ་ནི་ཚེ་རིང་སྲི་གཅོད་གཉིས་ཡིན་པ་ཡིན་ན། ད་འཁྲུངས་ཡུལ་ག་བ་ཅིག་ལ་འཁྲུངས་པ་རེད་ཟེར་ནས་ལབ་ཡོང་དུས། འཁྲུངས་ཡུལ་དེ་བོད་ལ་རེད། བོད་ཀྱི་ནང་ལོགས་ནས་བོད་དེ་ལ་ཡང་མདོ་དབུས་ཁམས་གསུམ་ཟེར་ནས་ཕྱེ་གི་ཡོད་རེད་བ། སྔོན་སྲོང་བཙན་སྒམ་པོའི་གི་གནས་སྐབས་འདྲ་བོ་ཅིག་ཡིན་པ་ཡིན་ན་ནི། དེ་ནི་ག་རེ་ཟེར་དགོས་རེད། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་ནས་བརྩི་ཡ་དང་། ང་ཚོ་སོག་པོའི་དབང་བསྒྱུར་བྱས་ཚར་བའི་གཞུག་གུ་དེ་ལ་ཡིན་ན་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། མདོ་སྟོད་མགོ་ནག་མི་ཡི་ཆོལ་ཁ། མདོ་སྨད་བྱི་ལིང་རྟ་ཡི་ཆོལ་ཁ་ཟེར་ནས་ཆོལ་ཁ་གསུམ་ཕྱེ་བའི་ནང་ལོགས་ནས་མདོ་དབུས་ཁམས་གསུམ་གྱི་ནང་ལོགས་ནས་དབུས་གཙང་གི་ས་ལ་འཁྲུངས་པ་རེད། དབུས་དང་དབུས་གཙང་ཟེར་བ་དེ་ཕྱོགས་གཉིས་ཡར་བསྡོམས་བྱས་པ་ཅིག་རེད། དབུས་དང་གཙང་གཉིས་ཡར་བསྡོམས་བཞག་ན་དབུས་གཙང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དབུས་དང་གཙང་གཉིས་ཀྱི་ནང་ལོགས་ནས་གཙང་ལ་སྐུ་འཁྲུངས་པ་ཅིག་རེད། ད་གཙང་དེ་ལ་ཡིན་ན་གཙང་གཡས་རུ་དང་གཡོན་རུ་ཟེར་ནས་གཉིས་ཡོད་པའི་ནང་ལོགས་ནས་གཡས་རུ་ལ་སྐུ་འཁྲུངས་པ་ཅིག་རེད། གཡས་རུ་དེ་གི་ནང་ལོགས་ནས་ཡང་ཕ་ཡུལ་ཟེར་ན་འདྲ་འདུག་ལུང་པ་ཨ་ནི་བཞད་ཟེར་ཡག་གི་ལུང་པ་དེའི་ནང་ལོགས་ལ་ད་དབྱངས་ཅན་གྲུབ་པའི་རྡོ་རྗེ་སྐུ་འཁྲུངས་པ་རེད། ད་འདི་ཧ་གོ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་བཞད་ཟེར་ཡ་ཅིག་ལ་སྐུ་འཁྲུངས་པ་རེད་ཟེར་ནས་ལབ་ཡོང་དུས་བཞད་ཟེར་ཡ་དེ་ག་བ་ལ་རེད། བོད་རེད། བོད་ཀྱི་ནང་ལོགས་ནས་ག་བ་ལ་རེད། དབུས་གཙང་ན། དབུས་གཙང་ནང་ལོགས་ནས་གཙང་ལ་རེད། གཙང་ནང་ལོགས་ནས་གཙང་གཡས་རུ་རེད། གཡས་རུ་ནང་ལོགས་ནས་བཞད་ཟེར་ཡ་དེ་རེད་ཟེར་ནས་གང་ལྟར་དབྱངས་ཅན་གྲུབ་པའི་རྡོ་རྗེ་བོད་དབུས་གཙང་གཡས་རུ་བཞད་ཅེས་པའི་ལུང་པ་དེ་ལ་ཡ་སྐུ་འཁྲུངས་པ་ཅིག་རེད། ད་བྱས་པ་ཡིན་ན་དབྱངས་ཅན་གྲུབ་པའི་རྡོ་རྗེ་གི་དགེ་རྒན་སུ་རེད། དགེ་རྒན་ག་རེ་ལ་བརྟེན་ནས་སློབ་སྦྱོང་གནང་བ་ཅིག་རེད་ཟེར་ནས་ལབ་ཡོང་དུས། ད་དགེ་རྒན་དེ་གི་མཚན་ལ་ཡིན་ན་དངུལ་ཆུ་དྷརྨ་བྷ་དྲ་ཞུ་གི་ཡོད་རེད། དངུལ་ཆུ་དྷརྨ་བྷ་དྲ་ཟེར་ཡ་དེ་ད་དབྱངས་ཅན་གྲུབ་པའི་རྡོ་རྗེ་གི་དགེ་རྒན་དེ་ཆགས་ཡོད་རེད། དེ་འདྲ་ཡིན་ཙང་ད་དངུལ་ཆུ་དྷརྨ་བྷ་དྲ་དང་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་གཉིས་པོ་དེ་ལ་ག་རེ་ཞུ་གི་ཡོད་རེད་ཟེར་ན་དངུལ་ཆུ་ཡབ་སྲས་གཉིས་ཟེར་ནས་ཞུ་གི་ཡོད་རེད། དངུལ་ཆུ་ཡབ་སྲས་གཉིས་ཟེར་དུས་དངུལ་ཆུ་དྷརྨ་བྷ་དྲ་དང་དབྱངས་ཅན་གྲུབ་པའི་རྡོ་རྗེ་གཉིས་དེ་ལ་ཡང་དངུལ་ཆུ་དྷརྨ་བྷ་དྲ་ཟེར་ནས་ལབ་ཀྱི་ཡོད་རེད། ད་ ད་ང་ཚོ་ཡབ་སྲས་གཉིས་ཟེར་དེ་ཡ་དེ་ཞེ་པོ་ཅིག་ལུགས་སྲོལ་ཡོད་རེད་བ། ཀླུ་སྒྲུབ་ཡབ་སྲས་གཉིས་ཟེར་ཡ་འདྲ་བོ་རེད་བ། ཕྱོགས་གླང་ཆོས་གྲགས་ཡ་ཕྱོགས་གླང་ཡབ་སྲས་གཉིས་ཟེར་ཡ་འདྲ་བོ། ད་ནང་བཞིན་གྱི་ད་ཡང་ཁ་ཤས་ལ་ཡབ་སྲས་ཟེར་གྱི་མ་རེད། ཐོགས་མེད་སྐུ་མཆེད་གཉིས་ཟེར་ཡ་འདྲ་བོ་རེད་བ། འོ་དེ་འདྲས་ཀྱི་ཡོད་པ་ནང་བཞིན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དགེ་རྒན་དངུལ་ཆུ་དྷརྨ་བྷ་དྲ་དང་དགེ་ཕྲུག་དབྱངས་ཅན་གྲུབ་པའི་རྡོ་རྗེ་གཉིས་པོ་དེ་ལ་ཡ་ཨ་ནི་ཚིག་སྟབས་བདེ་གི་ཐོག་ནས་ལབ་ཡོང་དུས་དངུལ་ཆུ་ཡབ་སྲས་གཉིས་ཟེར་ནས་ལབ་ཀྱི་ཡོད་རེད། ད་དངུལ་ཆུ་དྷརྨ་བྷ་དྲ་ཟེར་ཡ་དེ་ག་འདྲས་ཅིག་ཡིན་མིན་དེ་རྗེས་མ་ད་ལྟ་བླ་མ་མཆོག་དང་དབྱེར་མེད་པའི་ཟེར་ཡ་གི་ཨ་ནི་བླ་མ་མཆོག་འགྲེལ་བཤད་རྒྱག་དུས་ངས་འགྲེལ་བཤད་ཞུ་གི་ཡིན། བྱས་པ་ཡིན་ན། ད་དབྱངས་ཅན་གྲུབ་པའི་རྡོ་རྗེ་གི་སྐབས་ཀྱི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་རེད་ཟེར་དེ་རེད། ད་འདི་ཤེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ངས་རྒན་བེ་རི་ལགས་ཀྱིས་ག་དུས་ཡིན་ནའི་བཀའ་གནང་གི་ཡོད། རིག་གནས་ག་འདྲས་ཅིག་ལ་ཡ་སློབ་སྦྱོང་བྱས་པ་ཡིན་ན་ཡང་། གལ་ཆེན་པོ་དེ་དོན་ཚན་གསུམ་བཞི་ཅིག་ཡོད་རེད། ད་དང་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རིག་གནས་དེ་གི་ལོ་རྒྱུས་ཤེས་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་ཚོས་དཔེར་ན་དབུ་མ་སྦྱང་གི་ཡོད་ན་དབུ་མའི་ལོ་རྒྱུས་ཤེས་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཚན་རིག་སོགས་འདྲ་བོ་སྦྱང་གི་ཡོད་ན་སྤྱི་ཚོགས་ཚན་རིག་གི་ལོ་རྒྱུས་ཤེས་ཡ་དང་། ཚན་རིག་འདྲ་བོ་སྦྱང་གི་ཡོད་ན་ཚན་རིག་གི་ལོ་རྒྱུས་ཤེས་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། མ་གཏོགས་ང་ཚོ་ཕར་ཕྱིན་སྦྱང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ཕར་ཕྱིན་གྱི་ལོ་རྒྱུས་འདྲ་བོ་དེ་ཏག་ཏག་ཅིག་མ་ཤེས་པ་བྱས་ནས་མཚམས་རེ་མཚམས་རེ་ལ་ཡང་ཅིག་རྩོམ་པ་པོ་དེ་གས་དེ་ག་དུས་བྱུང་བ་ཡོད་མེད་དེ་ཧ་མ་གོ་བྱས་ནས་མགོ་ལོག་ཆེན་པོ་བརྩི་ཡ་གི་སྐབས་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ངས་རྒན་གྱིས་གསུང་གི་ཡོད། རིག་གནས་དེ་གི་ལོ་རྒྱུས་ཤེས་ཡ་དེ་གལ་ཆེན་པོ་རེད། རེད་བ། གཉིས་པ་དེ་ག་རེ་གལ་ཆེན་པོ་རེད་ཟེར་དུས་ཙམ་པ་ལ། རིག་གནས་ག་འདྲས་ཅིག་སྦྱངས་པ་ཡིན་ནའི་རིག་གནས་དེ་གི་ག་རེ་ཟེར་དགོས་རེད་པས་ནི་ལྟ་གྲུབ་དེ་ཤེས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ང་ཚོ་སྐད་ཡིག་སྦྱང་མཁན་དེ་ཚོ་གི་སྐད་ཡིག་གི་ལྟ་གྲུབ་ཅིག་ཡོད་པ་ཅིག་ཞེ་དྲག་གི་ཐུགས་སྣང་གནང་གི་ཡོད་མ་རེད། ཡིན་ན་ཡང་སྐད་ཡིག་ཅིག་སྦྱངས་པ་ཡིན་ན་སྐད་ཡིག་གི་ལྟ་གྲུབ་ཅིག་ཡོད་རེད་བ། རེད་བ། Philosophy of Language ཟེར་ནས་ཕི་ལོ་སོ་ཕི་ཅིག་དེ་ལྟ་གྲུབ་ཅིག་ཏན་ཏན་ཡོད་རེད། དེ་འདྲ་ཡིན་ཙང་རིག་གནས་དེ་གི་ལྟ་གྲུབ་དེ་གཅིག་རེད། དེ་ནས་དེ་གཞུག་གུ་དེ་ག་རེ་གལ་ཆེན་པོ་ཟེར་ན། རིག་གནས་དེ་གི་གཞུང་ལུགས་དེ་གལ་ཆེན་པོ་རེད། Theory of that subject རེད་བ། ཨ་ནི་གཞུང་ལུགས་དེ་ཧ་ཅང་གལ་ཆེན་པོ་རེད། ཨ་ནི་བཞི་པ་དེ་ག་རེ་གལ་ཆེན་པོ་རེད་ཟེར་ན། ཨ་ནི་རིག་གནས་དེ་གི་ལག་ལེན་ཟེར་བྱས་ནས་གང་ལྟར་ཨ་ནི་ལག་ལེན་དེ་མེད་གཞུག་གུ་དེ་ལ་ཨ་ནི་གང་ལ་ཡ་ཨ་ནི་ལོ་རྒྱུས་དང་ལྟ་གྲུབ་དང་གཞུང་ལུགས་དེ་གས་དེ་ག་ཚོད་ཅིག་སྦྱངས་པ་ཡིན་ན་ཡང་། དངོས་ཡོད་ལག་ལེན་གྱི་ཐོག་ལ་ཞེ་དྲག་ཅིག་བབ་ཡ་ཅིག་མེད་པ་ཡིན་ན། ད་དེ་རིག་གནས་དེ་རྒྱུན་རིང་པོ་གནས་ཐུབ་ཡ་ཅིག་མ་རེད་ལ། རིག་གནས་དེ་སོ་སོའི་མི་ཚེ་ནང་ལ་ཕན་ཐོགས་ཡོད་ཡ་ཅིག་ཆགས་ཡ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་རྒན་གྱིས་བཀའ་གནང་བ་ནང་བཞིན་བྱས་ནས་ཐོག་མར་ལོ་རྒྱུས་ཤེས་ཡ། གཉིས་པ་ལྟ་གྲུབ་ཤེས་ཡ། གསུམ་པ་གཞུང་ལུགས་ཤེས་ཡ། བཞི་པ་ལག་ལེན་ཤེས་ཡ་དེ་ནི་གལ་ཆེན་པོ་ཡིན་ཙང་། ཐོག་མར་ང་ཚོ་ད་དེ་རིང་ང་ཚོ་ལེགས་བཤད་ལྗོན་དབང་སྦྱང་གི་ཡོད་པ་ཡིན་དུས། ལེགས་བཤད་ལྗོན་དབང་གི་རྩོམ་པ་པོ་དབྱངས་ཅན་གྲུབ་པའི་རྡོ་རྗེ་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་གི་ལོ་རྒྱུས་ཀྱི་སྒྲོམ་གཞི་ཆ་ཚང་ཅིག་ཤེས་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ཡབ་ཡུམ་གཉིས་དང་འཁྲུངས་ཡུལ་དང་འཁྲུངས་ཚེས་དང་དེ་ཚོ་ཆ་ཚང་ང་ཚོ་ཤེས་ཚར་བ་རེད། ད་ང་ཚོ་ག་རེ་གལ་ཆེན་པོ་རེད་ཟེར་དུས་ཙམ་པར་ལོ་རྒྱུས་ཅིག་སྦྱང་ཡོང་དུས་ཁོ་ག་དུས་སྐྱེས་རེད། ག་དུས་གྲོངས་པ་རེད། ཨ་ནི་ཁོ་གི་པཱ་ལགས་སུ་རེད། ཨ་མ་ལགས་སུ་རེད། འདི་གཅིག་པོ་ཅིག་ལ་ལོ་རྒྱུས་ཟེར་གི་ཡོད་མ་རེད། ལོ་རྒྱུས་ཟེར་ཡ་དེ་ཁོ་དུས་ཚོད་འདི་འདྲ་ཅིག་ལ་བྱུང་བ་ཡོད་པ་ཡིན་ན། དུས་ཚོད་འདི་འདྲ་ཅིག་གི་སྐབས་དེ་ལ་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཅིག་ཡོད་རེད། འོ་འདི་ཧ་གོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ཙང་། ད་དབྱངས་ཅན་གྲུབ་པའི་རྡོ་རྗེའི་སྐབས་ཀྱི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དེ་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ཐོག་མར། དབྱངས་ཅན་གྲུབ་པའི་རྡོ་རྗེ་དེ་དུས་རབས་ག་དུས་སྐབས་ལ་བྱུང་བ་ཅིག་རེད། གཉིས་པ། དབྱངས་ཅན་གྲུབ་པའི་རྡོ་རྗེ་བོད་ལ་བྱོན་པའི་སྐབས་ལ་བོད་ཀྱི་རྒྱལ་རབས་འདྲ་བོ་དེ་སུ་འཁྱེར་བསྡད་ཡོད་རེད། གསུམ་པ། སྐབས་དེ་དུས་ཙམ་པ་ལ་དབྱངས་ཅན་གྲུབ་པའི་རྡོ་རྗེ་དང་མཉམ་དུ་ལ་བྱུང་བཞག་པའི་ད་དུས་མཉམ་པ་དེ་ལ་ཡང་མཁས་པ། བོད་པའི་མཁས་པ་གཞན་པ་སུ་དང་སུ་ཡོད་རེད། ཨ་ནི་སྐབས་དེ་དུས་སྐབས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་རིག་གནས་ཀྱི་ཁོར་ཡུག་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ནས་དོན་ཚན་བཞི་གི་ཐོག་ནས་མར་ཞུས་པ་ཡིན་ན། ཐོག་མ། དབྱངས་ཅན་གྲུབ་པའི་རྡོ་རྗེ་དེ་དུས་རབས་གང་གི་སྐབས་དུ་ལ་བྱུང་བ་ཅིག་རེད་ཟེར་ལབ་པ་ཡིན་ན། ཕྱི་ལོ་1809ནས་ཕྱི་ལོ་1887བར་ལ་ཡ་བྱུང་བཞག་པའི་མི་གཅིག་ཡིན་པ་ཡིན་ཙང་། དུས་རབས་ཡིན་ན་དུས་རབས་19པའི་ནང་ལ་བྱུང་བཞག་པ་ཅིག་རེད། རེད་བ། དུས་རབས་19པའི་མགོ་ནས་ད་དུས་རབས་19པའི་ཧ་ལམ་སྨད་ཀྱི་བར་དུ་ལ་བྱུང་བཞག་པའི་མཁས་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་ག་ཅི་ནས་གལ་ཆེན་པོ་རེད་ཟེར་དུས་ཙམ་པ་ལ། ང་ཚོ་མི་མང་པོ་ཞེ་པོ་ཅིག་གིས་འཁྲུངས་འདས་དང་། དེ་གས་དེ་ཆ་ཚང་ཅིག་བློ་ལ་ཉར་ཡ་ཁག་པོ་ཞེ་པོ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་སྲོང་བཙན་སྒམ་པོ་ག་དུས་འཁྲུངས་རེད། ག་དུས་དགོངས་པ་རྫོགས་པ་རེད། ད་ནང་བཞིན་གྱི་ཁྲི་སྲོང་ལྡེའུ་བཙན་ག་དུས་བྱུང་བ་རེད། ག་དུས་དགོངས་པ་རྫོགས་པ་རེད། རེ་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 ནས་མཁས་པ་དང་གནད་ཡོད་མི་སྣ་ཆ་ཚང་གི་འཁྲུངས་འདས་བློ་ལ་ཉར་དགོས་བྱས་ན་ཧ་ཅང་ཁག་པོ་ཡོད་རེད། ཡིན་ན་ཡང་ངེས་པར་དུ་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན། སྲོང་བཙན་སྒམ་པོ་ཟེར་ཡ་དེ་དུས་རབས་བདུན་པའི་སྐབས་ལ་བྱུང་བ་རེད། ཁྲི་སྲོང་ལྡེའུ་བཙན་ཟེར་ཡ་དེ་དུས་རབས་བརྒྱད་པའི་སྐབས་ལ་བྱུང་བ་ཅིག་རེད། རེད་བ། ཡང་ཨ་ནི་ག་རེ་ཟེར་དགོས་རེད། རྗེ་ཙོང་ཁ་པ་ཆེན་པོ་ཟེར་ཡ་དེ་དུས་རབས་14པའི་ནང་ལ་བྱུང་བ་ཅིག་རེད། དེ་འདྲས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་དུས་རབས་14པའི་ནང་ལ་བྱུང་བ་ཅིག་རེད། རེད་བ། ཨ་ནི་ཨ་མདོ་དགེ་འདུན་ཆོས་འཕེལ་ཡིན་ན་དུས་རབས་20པའི་ནང་ལ་བྱུང་བ་ཅིག་རེད་ཟེར་ཡ་འདྲ་པོ། དེ་འདྲས་ཀྱི་དུས་རབས་དེ་གནས་ཚུལ་དེ་ཧ་གོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་བྱས་པ་ཡིན་ན་དབྱངས་ཅན་གྲུབ་པའི་རྡོ་རྗེའི་སྐབས་ལ་དུས་རབས་19པའི་ནང་ལ་བྱུང་བཞག་པ་ཅིག་ཡིན་ན། སྐབས་དེ་དུས་སྐབས་ལ་བོད་པའི་རྒྱལ་རབས་དེ་ག་རེ་གི་སྐབས་ལ་འཁེལ་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། ད་བོད་པའི་རྒྱལ་རབས་ཡིན་ན་བོད་གཞུང་དགའ་ལྡན་ཕོ་བྲང་གི་སྲིད་དབང་འཛིན་པའི་སྐབས་ཅིག་ལ་ཆགས་ཀྱི་ཡོད་རེད། ད་བོད་གཞུང་དགའ་ལྡན་ཕོ་བྲང་གི་སྲིད་དབང་འཛིན་པའི་སྐབས་ཅིག་ལ་འཁེལ་གྱི་ཡོད་རེད་ཟེར་ལབ་འོང་དུས་ལམ་སང་ཡང་ཅིག་རྡོ་རྗེ་སྐལ་བཟང་བཟོ་འདྲ་པོ་ཆགས་སོང་ཨ། ད་དེ་དུས་སྐབས་ལ་གནས་ཚུལ་གལ་ཆེན་པོ་ཅིག་ག་རེ་ཧ་གོ་དགོས་རེད་ཟེར་ན། བོད་པའི་རྒྱལ་རབས་དེ་ལ་ཡ་མངའ་མཛད་ཀྱི་དུས་རབས། བཙན་པོའི་གི་དུས་རབས། སིལ་བུའི་གི་དུས་རབས། ཨ་ནི་ག་རེ་ཟེར་དགོས་རེད། བླ་མའི་གི་དུས་རབས་ཟེར་ནས་ཡོད་པའི་ནང་ལོགས་ནས་བླ་མའི་གི་དུས་རབས། བླ་མའི་གི་དུས་རབས་དེ་ལ་ཡིན་པ་ཡིན་ན་ས་སྐྱའི་གི་དུས་རབས། ཕག་གྲུ་གི་དུས་རབས། རིན་སྤུངས་པའི་དུས་རབས། སྡེ་པ་གཙང་པའི་གི་དུས་རབས། དགའ་ལྡན་ཕོ་བྲང་གི་དུས་རབས་ཟེར་ནས་ཡོད་པའི་ནང་ལོགས་ནས་དགའ་ལྡན་ཕོ་བྲང་གི་དུས་རབས་སྐབས་ལ་འཁེལ་གྱི་ཡོད་རེད། ད་དགའ་ལྡན་ཕོ་བྲང་གི་དུས་རབས་སྐབས་ཡིན་ན་ཅིག་སྲིད་སྐྱོང་གི་དང་སྡེ་སྲིད་དང་། དང་པོ་སྡེ་སྲིད་དང་དེའི་རྗེས་ལ་སྲིད་སྐྱོང་དང་རྒྱལ་ཚབ་དེ་འདྲས་མང་པོ་བྱུང་ཡོད་པའི་ནང་ལོགས་ནས་ག་དུས་སྐབས་ལ་བྱུང་བ་ཅིག་རེད་ཟེར་ན། སྲིད་སྐྱོང་དེ་མོ་གིས་སྲིད་སྐྱོང་གནང་བསྡད་པའི་སྐབས་ཅིག་ལ་འཁེལ་གྱི་ཡོད་རེད། ད་དེའི་རྒྱལ་རབས་དེ་ཧ་གོ་ན་འགྲིག་ཚར་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡ་ད་སྲིད་སྐྱོང་དེ་མོ་ཡིན་ན་སྐབས་གཅིག་ལ་ཡ་སྲིད་སྐྱོང་གནང་བ་རེད། དེའི་གཞུག་གུ་དེ་ལ་སྲིད་སྐྱོང་ཚེ་སྨོན་གླིང་གིས་སྲིད་སྐྱོང་གནང་བའི་སྐབས་ཅིག་རེད། དེའི་གཞུག་གུ་དེ་ལ་ཡིན་ན་སྲིད་སྐྱོང་རྭ་སྒྲེང་ངག་དབང་ཡེ་ཤེས་ཀྱི་སྐབས་དེ་ལ་ཡ་འཁེལ་གྱི་ཡོད་རེད། དེ་འདྲ་ཡིན་ཙང་དབྱངས་ཅན་གྲུབ་པའི་རྡོ་རྗེ་བོད་ལ་བྱོན་པའི་སྐབས་དེ་ལ་ཡིན་ན་བོད་པའི་རྒྱལ་རབས་དེ་དགའ་ལྡན་ཕོ་བྲང་གི་རྒྱལ་རབས་ཡིན་པ་དང་། སྲིད་སྐྱོང་གནང་མཁན་དེ་སྲིད་སྐྱོང་དེ་མོ་དང་ཚེ་སྨོན་གླིང་དང་རྭ་སྒྲེང་གིས་གནང་བསྡད་པའི་སྐབས་ཅིག་ལ་འཁེལ་གྱི་ཡོད་རེད། སྲིད་སྐྱོང་དེ་མོ་ཟེར་དུས་བློ་གསལ་གླིང་གི་སྤྲུལ་སྐུ་ཅིག་རེད། ཨ་ནི་སྲིད་སྐྱོང་ཚེ་སྨོན་གླིང་ཟེར་དུས་ཙམ་པ་ལ་ཕ་གིའི་སེ་ར་སྨད་ཀྱི་སྤྲུལ་སྐུ་ཅིག་རེད། ཨ་ནི་སྲིད་སྐྱོང་རྭ་སྒྲེང་རིན་པོ་ཆེ་ཟེར་དུས་སེ་ར་བྱེས་ཀྱི་བླ་མ་ཅིག་བྱས་ནས། གང་ལྟར་སེ་འབྲས་གཉིས་ཀྱི་བླ་མ་སྐད་གྲགས་ཆེན་པོ་གསུམ་གྱིས་ཨ་ནི་ག་རེ་ཟེར་དགོས་རེད། སྲིད་སྐྱོང་གནང་བསྡད་པའི་སྐབས་ཅིག་ལ་ཡ་དབྱངས་ཅན་གྲུབ་པའི་རྡོ་རྗེ་ཕེབས་པ་རེད། དེ་ཧ་གོ་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་ན་ད་ག་རེ་ཟེར་དགོས་རེད། དགའ་ལྡན་ཕོ་བྲང་གི་སྐབས་ལ་བྱུང་བཞག་པའི་ཨ་ནི་བླ་མ་ཅིག་ཡིན་པ་ཡིན་ན། ད་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ག་དུས་སྐབས་ལ་ཁོ་འཁེལ་གྱི་ཡོད་རེད་ཟེར་ལབ་ཡོང་དུས། ད་ཕྱི་ལོ་1809ནས་ཕྱི་ལོ་1887བར་ལ་བྱུང་བཞག་པ་ཡིན་ཙང་། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་མང་པོ་ཞེ་པོ་ཅིག་མཉམ་དུ་ལ་འཁེལ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དགུ་པ་ལུང་རྟོགས་རྒྱ་མཚོ་གི་སྐབས་ལ་ཡང་འཁེལ་གྱི་ཡོད་རེད། གང་ཡིན་ཟེར་ན། ལུང་རྟོགས་རྒྱ་མཚོ་ཕྱི་ལོ་1805ནས་འཁྲུངས། ཕྱི་ལོ་1815ལོ་ལ་ཨ་ནི་དགོངས་པ་རྫོགས་པ་བྱས་ནས་ལོ་11མ་གཏོགས་བཞུགས་ཡོད་མ་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དགུ་པ་ཡང་དབྱངས་ཅན་གྲུབ་པའི་རྡོ་རྗེའི་སྐབས་ལ་འཁེལ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་10པ་ཚུལ་ཁྲིམས་རྒྱ་མཚོ་ཡང་དབྱངས་ཅན་གྲུབ་པའི་རྡོ་རྗེའི་སྐབས་ལ་འཁེལ་གྱི་ཡོད་རེད། གང་ཡིན་ཟེར་ན། ཕྱི་ལོ་1816ལོ་ལ་འཁྲུངས། ཕྱི་ལོ་1837ལོ་ལ་དགོངས་པ་རྫོགས་བྱས་ནས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་10པ་དེ་ཡིན་ན་ལོ་21མ་གཏོགས་བཞུགས་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ཡང་ཨ་ནི་རྒྱལ་དབང་ག་རེ་ཟེར་དགོས་རེད། རྒྱལ་དབང་སྐུ་ཕྲེང་10པ་དེ་ཡང་དབྱངས་ཅན་གྲུབ་པའི་རྡོ་རྗེའི་སྐབས་ལ་འཁེལ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ། ཕྱི་ལོ་1838ལ་འཁྲུངས་ནས་ཕྱི་ལོ་1855ལོ་ལ་ཡང་དགོངས་པ་རྫོགས་པ་ཡིན་ཙང་ལོ་17མ་གཏོགས་བཞུགས་ཡོད་མ་རེད། དེ་ཡང་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་གི་སྐབས་ལ་འཁེལ་གྱི་ཡོད་རེད། དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ། ཕྱི་ལོ་1856ལོ་ལ་འཁྲུངས་ནས་ཕྱི་ལོ་1875ལོ་ལ་དགོངས་པ་རྫོགས་པ་བྱས་ནས་ལོ་19མ་གཏོགས་བཞུགས་ཡོད་མ་རེད། དེ་ཡང་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེའི་སྐབས་ལ་འཁེལ་གྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ། ཕྱི་ལོ་1876ནས་ཨ་ནི་ཕྱི་ལོ་1933བར་ལ་བར་གྱི་མི་གཅིག་རེད། ཨ་ནི་དེ་འདྲ་ཡིན་ཙང་དགུང་ལོ་57ཙམ་ཅིག་བཞུགས་ཡོད་རེད། ད་དེ་ངས་ག་ཅི་ནས་ཞུས་པ་རེད་ཟེར་དུས། ད་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་དགའ་ལྡན་ཕོ་བྲང་གི་དུས་སྐབས་སྐབས་ལ་བྱུང་བ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ག་རེ་ག་རེ་སྐབས་ལ་འཁེལ་གྱི་ཡོད་རེད་ཟེར་ན། འདི་མི་འདྲ་བ་ཅིག་རེད། འདི་འདྲའི་མང་པོ་མཉམ་དུ་འཁེལ་དེ་འདྲའི་སྐབས་ཧ་ལམ་ཡོད་མ་རེད་དེ། ཨ་ནི་སྐབས་འདི་ལ་ག་རེ་བྱས་ནས་བྱུང་བ་རེད་ཟེར་དུས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དགུ་པ་ལོ་11མ་གཏོགས་བཞུགས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་10པ་ལོ་21མ་གཏོགས་བཞུགས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་11པ་ལོ་17མ་གཏོགས་བཞུགས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་12པ་ལོ་19མ་གཏོགས་བཞུགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་ལོ་57བྱས་ནས། ད་ག་དུས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པ་གི་དགོངས་པ་མ་རྫོགས་གོང་ནས་དབྱངས་ཅན་གྲུབ་པའི་རྡོ་རྗེ་ཨ་ནི་དགོངས་པ་རྫོགས་ཚར་བ་རེད། ཡིན་ན་ཡང་ད་སྐབས་དེ་ལ་ཡང་འཁེལ་གྱི་ཡོད་ཙང་ངས་མཉམ་དུ་བྲིས་པ་རེད། དེ་འདྲ་ཡིན་ཙང་ད་དབྱངས་ཅན་གྲུབ་པའི་རྡོ་རྗེ་ཞུ་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དགུ་པ་10པ་11 12 13སྐབས་ལ་འཁེལ་བསྡད་པ་ཅིག་སྐབས་ཅིག་ཆགས་ཀྱི་ཡོད་རེད། ད་འདི་གས་ཀྱི་ཐོག་ནས་ང་ཚོ་ལྟ་ཡོང་དུས། དབྱངས་ཅན་གྲུབ་པའི་རྡོ་རྗེ་བོད་ལ་བྱོན་པའི་སྐབས་ཀྱི་གནས་ཚུལ་གྱི་སྐབས་དེ་ལ་ཡིན་ན། རྒྱལ་བ་རིན་པོ་ཆེ་དགུང་ལོ་པ་ཧ་ལམ་11 21 17 19ཨ་འདྲས་མ་གཏོགས་བཞུགས་མེད་པའི་ད་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ང་རང་ཚོ་བོད་པའི་ལོ་རྒྱུས་ལ་ཡང་ཞིབ་འཇུག་བྱེད་མཁན་དང་ལྟ་མཁན་ཅིག་ཡིན་པ་ཡིན་ན། ཏན་ཏན་རང་ག་རེ་བྱས་ནས་རྒྱལ་བ་རིན་པོ་ཆེ་དེ་འདྲས་དགུང་ལོ་མཐོ་པོ་མ་བཞུགས་པ་བྱས་ནས་དཔེ་དེ་ཧ་ཅང་གི་སྐུ་ན་གཞོན་དུས་ནས་དགོངས་པ་རྫོགས་དགོས་ཡ་གནས་ཚུལ་ག་རེ་རེད། རྒྱབ་ལྗོངས་ཀྱི་གནས་ཚུལ་ག་རེ་རེད། དེ་གས་དེ་རྐྱེན་འདྲ་པོ་དེ་ག་རེ་རེད་ཤག་དེ་གས་དེ་ལ་ཡང་ལོ་རྒྱུས་ལ་ཞིབ་འཇུག་བྱེད་ཡ་ཏན་ཏན་ཡོད་རེད། ད་ལྟ་ངས་ཡང་དེ་ལོ་རྒྱུས་ཁྲིད་པའི་སྐབས་མ་ཡིན་ཙང་། འདི་སྒང་ལ་རྒྱས་སྤྲོས་ཞུ་གི་མེད། གང་ལྟར་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་9་པ་10་པ་11་ 13་གྱི་སྐབས་དེ་ལ་ཡ་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་ལེགས་བཤད་ལྗོན་དབང་གི་རྩོམ་པ་པོ་ཁོང་དེ་དུས་སྐབས་ལ་ཕེབས་པ་ཅིག་རེད། ད་འདི་ངས་ངོ་སྤྲོད་ཞུ་གི་ཡོད་རེད། ད་བྱས་པ་ཡིན་ན་ད་ཨ་ནི་བོད་ཀྱི་དུས་རབས་ཡིན་ན་19་པ། བོད་ཀྱི་རྒྱལ་རབས་ཡིན་ན་དགའ་ལྡན་ཕོ་བྲང་གི་དུས་རབས་ཡིན་པ། ཨ་ནི་སྲིད་སྐྱོང་ཡིན་ན་སྲིད་སྐྱོང་དེ་མོ་དང་ཚེ་སྨོན་གླིང་དང་རྭ་སྒྲེང་ཁོང་རྣམ་པ་གསུམ་གྱིས་སྲིད་སྐྱོང་གནང་བསྡད་པའི་སྐབས་ལ་ཡིན་པ། རྒྱལ་བ་རིན་པོ་ཆེ་ཡིན་ན་སྐུ་ཕྲེང་9་པ་10་པ་11 12 13་སྐབས་ལ་བྱུང་བ་ཡིན་ན། སྐབས་དེ་དུས་སྐབས་ལ་ཨ་ནི་ཡང་དབྱངས་ཅན་གྲུབ་པའི་རྡོ་རྗེ་དང་མཉམ་དུ་ལ་ཡ་ཨ་ནི་བོད་ནང་ལོགས་ལ་མཁས་པ་གཞན་པ་སུ་དང་སུ་ཡོད་རེད་ལབ་ཡིན་ན། ད་དེ་དུས་སྐབས་ལ་མཁས་པ་ཧ་ཅང་མང་པོ་བྱུང་བསྡད་པའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ངས་དཔེ་མཚོན་ཁ་ཤས་ཤིག་ཞུ་གི་ཡིན། དང་པོ། ཁྲི་ཆེན་ཞང་ཇོ་ཆོས་འཕེལ། འོ་དེ་རེད། ང་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་ཕྲེང་དང་པོ་དེ། ཁྲི་བྱང་རིན་པོ་ཆེ་ཟེར་ནས་ལབ་ཡ་དེ་ཡ་དེ་ཟེར་བ། ཁྲི་ཞང་ཇོ་ཆོས་འཕེལ་ཡིན་ཙང་ཁྲི་བྱང་རིན་པོ་ཆེ་ཟེར་ནས་ལབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁྲི་བྱང་རིན་པོ་ཆེ་སྐུ་ཕྲེང་དང་པོ་ཁྲི་ཆེན་ཞང་ཇོ་ཆོས་འཕེལ་སྐབས་དེ་དུས་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དཔལ་སྤྲུལ་རིན་པོ་ཆེ་དེ་ཡང་དེ་དུས་སྐབས་ལ་བྱུང་ཡོད་རེད། ཨ་ནི་རྡོ་གྲུབ་ཆེན་འཇིགས་མེད་འཕྲིན་ལས་ཡང་སྐབས་དེ་དུས་བྱུང་ཡོད་རེད། ཨ་ནི་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ཟེར་ནས་ཧ་ཅང་མཁས་པ་ཆེན་པོ་དེ་ཡང་སྐབས་དེ་དུས་སྐབས་ལ་བྱུང་ཡོད་རེད། གུང་ཐང་བསྟན་པའི་སྒྲོན་མེ་ཟེར་ནས་དགེ་ལྡན་པའི་ད་མཁས་པ་དཔེ་བསམ་གྱིས་མི་ཁྱབ་པ་ཁོང་ཡང་དེ་དུས་སྐབས་ལ་བྱུང་ཡོད་རེད། ཨ་ནི་རྒྱལ་དབང་འཕྲིན་ལས་རྣམ་རྒྱལ་ཟེར་ནས་གང་ལྟར་རྗེ་རིན་པོ་ཆེ་གི་རྣམ་ཐར་ཆེན་པོ་རྩོམ་མཁན་གྱི་ཁོང་ཡང་དེ་དུས་སྐབས་ལ་བྱུང་ཡོད་རེད། ཨ་ནི་པཎ་ཆེན་བསྟན་པའི་ཉི་མ་ཡང་སྐབས་དེ་དུས་བྱུང་ཡོད་རེད། གསེར་ཏོག་བློ་བཟང་ཚུལ་ཁྲིམས་ཟེར་ནས་ད་རིག་གནས་མདོ་སྔགས་གང་ཅིའི་ཆ་ནས་ཆ་ཚང་ལ་ཧ་ཅང་གི་མཁས་པ་ཡིན་བསྡད་མཁན་གྱི་གསེར་ཏོག་བློ་བཟང་ཚུལ་ཁྲིམས་ཡང་སྐབས་དེ་དུས་སྐབས་ལ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཞྭ་དཀར་ཚོགས་དྲུག་རང་གྲོལ་ཟེར་ནས་ད་མགུར་ད་ངས་ཧ་གོ་ཡ་དེ་མགུར་ཞེ་པོ་ཅིག་སྙན་པོ་དེ་འདྲ་བྲིས་བསྡད་མཁན་ད་ཨ་ནི་ཞྭ་དཀར་ཚོགས་དྲུག་རང་གྲོལ་ཡང་སྐབས་དེ་དུས་སྐབས་ལ་བྱུང་ཡོད་རེད། ད་ག་ནང་བཞིན་གྱི་བྲག་དགོན་པ་ཨ་ནི་བསྟན་པ་རབ་རྒྱས་ཟེར་ནས་མདོ་སྨད་ཆོས་འབྱུང་བྲིས་མཁན་གྱི་མཁས་དབང་ཁོང་ཡང་སྐབས་དེ་དུས་སྐབས་ལ་བྱུང་ཡོད་རེད། ད་འདི་ངས་ག་རེ་བྱས་ནས་ངོ་སྤྲོད་ཞུས་པ་རེད་ལབ་ཡིན་ན། དབྱངས་ཅན་གྲུབ་པའི་རྡོ་རྗེ་བོད་ལ་བྱོན་པའི་སྐབས་དེ་ལ་བོད་ནང་ལ་མཁས་པ་རྩ་བ་ཉིད་ནས་མེད་དེ་ངས་མཁས་པའི་གི་ཕོངས་བསྡད་པའི་དུས་རབས་སྡུག་ག་ཅིག་ལ་འཁྲུངས་ཡོད་མ་རེད། ཨ་ནི་རྦད་དེ་མཁས་པ་བསམ་གྱིས་མི་ཁྱབ་པ་མང་པོ་ཞེ་པོ་ཅིག་བྱོན་བསྡད་པའི་སྐབས་དེ་འདྲ་ཅིག་ལ་ཡ་དབྱངས་ཅན་གྲུབ་པའི་རྡོ་རྗེ་སྐབས་དེ་དུས་སྐབས་ལ་འཁྲུངས་པ་རེད་ཟེར་ནས། སྐབས་དེ་དུས་སྐབས་ལ་མཁས་པ་སུ་དང་སུ་ཡོད་མེད་ཀྱི་ངོ་སྤྲོད་འདུག་ཟེར་ནས་ཞུ་གི་ཡོད། ད་འདི་ག་རེ་བྱས་ནས་ཞུ་གི་ཡོད་རེད་ཟེར་ལབ་ཡོང་དུས། ཅིག་ག་རེ་ཟེར་དགོས་རེད། མཁས་པ་སུ་གཅིག་མེད་བསྡད་ས་གི་ས་ཆ་ཅིག་ལ་སྐྱེས། ཨ་ནི་དུས་ཚོད་དེ་འདྲ་ཅིག་ལ་འཁྲུངས་ཡོད་པ་ཡིན་ན། ཁོ་མཁས་པའི་གི་འབུར་དུ་ཐོན་པ་ཡིན་ན་ཡང་ཧང་སང་ཡ་དང་ཧོན་ཐོར་ཡ་དང་ཞེ་པོ་ཅིག་ངོ་མཚར་ཆེ་ཡ་གང་ཡང་ཡོད་མ་རེད་པ། གང་ཡིན་ཟེར་ན་མཁས་པ་སུ་གཅིག་ཡོད་མ་རེད་པ། མཁས་པ་སུ་གཅིག་མེད་སོང་ན་དེ་ལ་ཞེ་པོ་ཞེ་པོ་ཅིག་གཟི་བརྗིད་ཅིག་གང་ཡང་ཡོད་མ་རེད་པ། ད་ནི་མཁས་པ་ཧ་ཅང་མང་པོ་ཡོད་བསྡད་པའི་དུས་ཚོད་དེ་འདྲ་ཅིག་ལ་དང་ས་གནས་དེ་འདྲ་ཅིག་ལ་ཡ་ད་དུང་མཁས་པའི་ནང་ལོགས་ནས་འབུར་དུ་ཐོན་པ་ཅིག་ཆགས་སོང་ན། ད་དེ་དངོས་གནས་དྲང་གནས་ཀྱི་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་རེད་པ། མཁས་པ་མཁས་པའི་དབུས་ན་མཛེས་རེད་པ། མཁས་པ་རྣམས་ཀྱི་གྲགས་པ་ནི་མཁས་པ་ཉིད་ཀྱི་ནང་དུ་འཕེལ་ལབ་དགོས་རེད་པ། དེ་འདྲ་ཡིན་ཙང་ངས་ངོ་སྤྲོད་ཞུས་པ་རེད། ད་དེ་འདྲ་ཡིན་ཙང་ད་མཁས་པ་འདི་འདྲ་ཅིག་མང་པོ་ཡོད་ཚར་བའི་གཞུག་གུ་དེ་ལ་དྲི་བ་མཐའ་མ་དེ་ལ་ད་ལམ་སང་གི་ལན་ཐེབས་ཡ་ཅིག་རེད། སྐབས་དེ་དུས་རིག་གནས་ཀྱི་ཁོར་ཡུག་ག་འདྲས་ཅིག་ཡོད་རེད་ཟེར་ན། ཐ་སྙད་ཀྱི་རིག་གནས་ཀྱི་ཆ་ནས་བཤད་པ་ཡིན་ན་ཧ་ཅང་བརྗོད་མེད་རེད། དེའི་གོང་ལ་ཡང་མཁས་པ་དེ་ཚོ་གི་ནང་ལ་ཐ་སྙད་ཀྱི་རིག་གནས་མཁས་པ་ཧ་ལས་པ་མང་པོ། ནང་དོན་རིག་པའི་གི་ཆ་ནས་ན་དེ་བས་ཀྱང་བཤད་མ་དགོས་པ་བྱས་ནས་ཧ་ཅང་གི་མཁས་པ་མང་པོ་ཡོད་བསྡད་པ། ཨ་ནི་རིག་གནས་གཞན་དང་གཞན་དེ་ཚོ་ཡིན་ན་ཡང་ཧ་ཅང་གི་མཁས་པ་མང་པོ་ཡོད་བསྡད་པའི་དུས་ཚོད་དེ་འདྲ་ཅིག་ཡིན་པ་ཡིན་ཙང་། དབྱངས་ཅན་གྲུབ་པའི་རྡོ་རྗེ་ནི་དུས་རབས་19་པའི་ནང་མཁས་པ་སྟོང་གི་ཁྲོད་ནས་མཁྱེན་ཡོན་ཆེ་ཞིང་མཛད་འཕྲིན་རྒྱས་ཤོས་ཀྱི་བླ་མ་ཞིག་ཡིན་ཟེར་ནས་ད་ང་ཚོ་སྡོམ་དེ་འདྲའི་ཞིག་བརྒྱབ་ཐུབ་ཡོད་རེད། ད་དེ་འདྲའི་ཞིག་སྡོམ་དེ་འདྲའི་ཞིག་བརྒྱབ་ཡོང་དུས་ཙམ་པ་ལ། མཁས་པ་མེད་བསྡད་ས་གི་ས་ཆ་ཅིག་ལ་ཡང་མཁས་པ་ཡིན་མདོག་མདོག་བྱས་སོང་ན་ཧང་སང་ཡ་དང་ངོ་ཚ་ཆེ་ཡ་ཡོད་མ་རེད། ཨ་ནི་དཔེ་དེ་ཞེ་པོ་ཅིག་མཁྱེན་ཡོན་རྒྱས་པོ་མེད་བསྡད་ས་དེ་ཚོ་གི་ས་ཆ་དེ་ཚོ་ནང་ལ་ཁོ་ཞེ་པོ་ཅིག་མཁྱེན་ཡོན་རྒྱས་པོ་རེད་ཟེར་ནས་བསྟོད་བསྔགས་བཏང་པ་ཡིན་ན་ཡང་། བླུན་པོའི་གི་མཁས་པ་ལ་བསྟོད་བསྔགས་བཏང་པ་ཡིན་ན་ཡང་བླུན་པོའི་གི་མཁས་པའི་ཡོན་ཏན་ཤེས་ཀྱི་མེད་པ་ཡིན་ཙང་མཁས་པའི་གི་ཡོན་ཏན་དེ་དང་ཨ་ནི་ཁྱད་ཆོས་དེ་འབུར་དུ་ཐོན་ཐུབ་ཡ་ཡོད་མ་རེད། མཁས་པ་ཧ་ཅང་མང་པོ་ཡོད་ས་གི་ས་ཆ་ཅིག་ལ་ཡང་མཁས་པ་མང་པོ་ཞེ་པོ་ཅིག་གི་བསྟོད་བསྔགས་ཐོབ་ས་གི་མི་ཅིག་ཡིན་པ་ཡིན་ན། ད་འདི་མཁས་པ་མཁས་པའི་དབུས་ན་མཛེས་ཟེར་ཡ་གི་ད་གནས་ཚུལ་དེ་ངོ་མ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། དབྱངས་ཅན་གྲུབ་པའི་རྡོ་རྗེ་ནི་དུས་རབས་19་པའི་ནང་གི་མཁས་པ་སྟོང་གི་ཁྲོད་ནས་མཁྱེན་ཡོན་ཆེ་ཞིང་མཛད་འཕྲིན་རྒྱས་ཤོས་ཀྱི་བླ་མ་ཞིག་རེད་ཟེར་ནས། ད་གང་ཅི་སྡོམ་འདྲ་པོ་ཞིག་བརྒྱབ་པ་ཡིན་ན་དབྱངས་ཅན་གྲུབ་པའི་རྡོ་རྗེ་གི་ད་སྐུ་ཚེ་གི་ལོ་རྒྱུས་འདྲ་པོ། ལེགས་བཤད་ལྗོན་དབང་གི་རྩོམ་པ་པོ་གི་ལོ་རྒྱུས་འདྲ་པོ་དེ་ཕལ་ཆེར་དེ་འདྲ་ཞིག་གི་སྡོམ་རྒྱག་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲ་རེད། ད་བྱས་པ་ཡིན་ན་ད་ལེགས་བཤད་ལྗོན་དབང་གི་ད་རྩོམ་པ་པོ་གི་ལོ་རྒྱུས་ཆ་ཚང་ཅིག་ཤེས་ཚར་ན་ད་ག་རེ་གལ་ཆེན་པོ་རེད་ལབ་དུས། ལེགས་བཤད་ལྗོན་དབང་གི་ད་ཆ་ཚང་ཅིག་མ་སྦྱངས་པའི་གོང་དེ་ལ་དང་པོ་ལེགས་བཤད་ལྗོན་དབང་གི་སྤྱི་གི་སྡོམ་ཟེར་འདྲ་བོ། སྤྱི་ཡི་རྣམ་གཞག་ཟེར་འདྲ་བོ། ང་ཚོ་སྔགས་འདི་ཚོ་གི་ནང་ལོགས་ལ་སྤྱི་རྣམ་སྤྱི་རྣམ་ཟེར་ནས་མང་པོ་ཞེ་པོ་ཅིག་དེ་འདྲའི་མང་པོ་ཐོན་གྱི་འདུག་ཨ། དེ་སྤྱི་རྣམ་ཟེར་ཡ་དེ་སྤྱིར་བཏང་སྔགས་གཅིག་པོ་ཅིག་གང་ཡང་མ་རེད། གཅིག་གི་ཡི་གེ་གི་སྤྱི་རྣམ་ཟེར་ཡ་འདྲ་བོ། སྤྱི་གི་རྣམ་གཞག་ཡང་མིན་སྤྱི་གི་སྡོམ། འོ་དེ་ཤེས་ཡ་དེ་གལ་ཆེན་པོ་རེད། གཞུང་ལུགས་ག་འདྲས་ཅིག་སྦྱངས་པ་ཡིན་ན་ཡང་དང་པོ་སྤྱི་ཡི་རྣམ་གཞག་དེ་ཧ་ཅང་སྦྱང་ཡ་དེ་གལ་ཆེན་པོ་ཡིན་ཙང་ཨ་ནི་སྤྱི་ཡི་རྣམ་གཞག་དེ་སྦྱང་དགོས་ཀྱི་ཡོད་རེད། ད་དེ་ཡིན་ཙང་སྤྱི་ཡི་རྣམ་གཞག་དེ་ང་གཉིས་སློབ་ཚན་རྗེས་མའི་གི་ཐོག་ལ་སྤྱི་ཡི་རྣམ་གཞག་མདོར་བསྡུས་ཅིག་ཨ་ནི་ངས་ངོ་སྤྲོད་ཞུ་གི་ཡིན། ཐུགས་རྗེ་ཆེ།